རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ཉིད་ད་འདི་གི་ཇོ་གཞུང་གི་ཁོར་ཡུག་དེ་མཐོང་འདུག་ཡ། ཁོར་ཡུག་ནམ་མཁའ་སྔོ་ཐང་ཐང་། སྤྲིན་པ་སྔོ་ཐང་ཐང་། རི་ལུང་དེ་ཚོ་དཔེ་ཡོམ་དེ་དཔེ་ཧ་ལས་ཀྱི་མཛེས་སྡུག་ལྡན་པ་མཐོང་ཐུབ་འདུག་ཨ། དེ་སྔ་མ་ང་ཚོའི་འཛམ་གླིང་སྒང་ནང་འཛམ་གླིང་གི་ས་ཕྱོགས་ཚང་མ་འདི་འདྲའི་ནང་གཅིག་རེད། ཡིན་ན་བར་སྐབས་ཀྱི་མི་གི་འདོད་རྔམ་དེ་ཤུགས་ཆེན་པོ་འཕེལ། ད་དུས་སང་ཚང་མ་ཅིག་དག་པའི་ཞིང་དེ་གཉིད་ལམ་འདྲ་བོ་ཅིག་བཟོ་ཚར་ར། ད་ད་ལྟ་ང་ཚོ་དུས་རབས་21པའི་ནང་ལོགས་ནང་འཛམ་གླིང་སྒང་ནང་ལྷག་བཞག་འཇོག་གི་དག་པའི་གི་ཞིང་ཁམས་མཐའ་མ་དེ་འདི་རེད་ལབ་ན་འགྲིག་ཡོད་རེད། ད་མཐའ་མ་དེ་རེད་ད། འདི་ཡང་ཉི་མ་གཉིས་དགུ་དང་འབག་བཙོག་ཆགས་འགྲོ་གི་རེད། ཨོ་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ནང་ད་ང་ཚོས་ས་གཙང་མ་ཆུ་གཙང་མ་རླུང་གཙང་མ་ད་དེ་འདྲའི་གི་རང་བྱུང་གི་མཛེས་སྡུག་དེ་ནང་ང་ཚོ་འགྲོ་བ་མི་གི་འགྲན་ཟླ་ཆོག་པ་ཡོད་མ་རེད། རང་བྱུང་གི་མཛེས་སྡུག་ནང་གི་ང་ཚོ་འགྲོ་བ་མི་གི་ནམ་ཡང་བཟོ་ཐུབ་གི་མ་རེད། དེ་འདྲ་སོང་ཙང་འགྲོ་བ་མི་གི་ད་རང་བྱུང་གི་མཛེས་སྡུག་ཚང་མ་དེ་གཏོར་ཚར་ཡི་གི་གནད་དོན་ཆགས་ཡོད། ད་ལྟའི་གི་ཆ་ནས་ལྷག་བཞག་རྒྱུ་འདི་སྐད་བྲིས་ཏེ་ཨ་ནི་མ་འོངས་པ་ནང་ད་ཨ་ནི་འགྲོ་བ་མི་དེ་ཚོ་ནང་ཆུ་ཚོད་ཐུགས་བསམ་བཞེས་ཐུབ་གི་འདུག་ན། ཨོ་འདུག་སེ་བྱས་ནས་ཨ་ནི་མ་གཏོར་བ་བྱས་ནས་ང་ཚོ་ནང་དག་པའི་ཞིང་ཅིག་མཇལ་ཡ་ཡོད་པ་འདུག་སེ་བྱས་ནས་བཞག་ཐུབ་ན་ཡག་པོ་འདུག་ཟེར་འདུག་སེ་བྱས་ཡིན། ཨོ་ད་དེ་རི་ལུང་འདི་འདི་འདྲ་ཅིག་རེད། རྣམ་པ་ཚོ་ད་དེ་ངོ་སྤྲོད་བྱེད་ངེས་གྲོལ་སོང་། དེ་ནས་བླ་རྒན་ད་རེས་འདུག་སེ་བྱས་ནས་འཆམ་ཡིན་པ་རི་ལུང་ལོ་འཆམ། ད་རང་བྱུང་གི་མཛེས་སྡུག་དེ་ནི་ངས་ལྟད་མོ་ལྟ་འདི་ར་མི་ཚོ་གི་ཁང་པ་མཐོ་པོ་དགའ་སྒྲིག་རྫིག་པོ་དེ་ནས་ནམ་མཁའ་ལྡིང་ཡ་གནམ་གྲུ་མེ་ཤུགས་འཕུར་མདའ་མེ་མདའ་དེ་ཚོ་གང་ཏག་ཏག་ཏག་ལོ་ཡ་དང་ད་དེ་ནང་བཞིན་གྱི་ཅིག་ས་ཨ་ནི་ཅིག་ད་ག་ལོ་ལོ་གི་ཅིག་ང་ཚོ་གི་ཞེ་ཁྲོ་ས་དེ་ཚོ་བེང་བང་བེང་བང་བེང་བང་ས་དང་ཨ་ནི་དེ་ནང་བཞིན་གྱི་ད་འདྲ་མིན་སྣ་ཚོགས་ཅིག་འདུག་ཨ། སྤྱི་ཚོགས་ནང་ལ་དེ་ཚོ་ལྟད་མོ་ལྟ་སྡོད་འདི་ར། ད་ངས་འདི་རང་བྱུང་ནང་ལོགས་ཕར་ལྟད་མོ་ཡག་པོ་ཅིག་ལྟ་འདོད་ཡོད། ད་གང་ལྟར་རྣམ་པ་ཚོ་གིས་དོ་སྣང་སྤྲད་ས་དང་ངས་དོ་སྣང་སྤྲད་ས་དེ་ཚོ་ཁ་ཁ་རེ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་རྣམ་པ་ཚོ་གིས་དོ་སྣང་སྤྲད་ས་ཤུགས་ཆེ་ཤོས་དེ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་རེད་འདུག་ད་ང་ཡིན་ན་ཨིན་ནར་ཨིན་ཊེ་ལི་ཇེན་སི་ཟེར་གི་ད་ང་ཚོས་གི་དབྱིན་ཇིའི་ཚིག་བྱས་ན་ནང་གི་འཇིག་རྟེན་འདི་གང་གཙོ་བོ་བསམ་དང་དུ་འགྲོ་འདི་ངེས་ར། ཡིན་ནའང་རྣམ་པ་ཚོ་དང་ང་ཚོ་ལྟ་བ་མ་མཐུན་པ་བྱུང་སོང་། རྣམ་པ་ཚོ་དགོངས་སེལ་ཞུ་ཡ་ཡིན། དེ་ནི་ད་ངས་འདི་ནང་ལོགས་ནང་ཞིང་ཁ་ཡི་གཅིག་ནང་ལོགས་ནང་ལ་ཕུག་ཅིག་རྐུ་མ་བརྒྱབ་ཡིན་པ། ལ་ཕུག་ཅིག་རྐུ་མ་བརྒྱབ་འདུག་ཅེས་ཟ་ཡ་ཡིན་ད་རེད། འདུག་ཅེས་ལ་ཕུག་འདུག་ཨ། ཨོ། དེ་འདྲའི་བྲོ་བ་ཆེ་བ་ལ། དེ་ན་རག་མ་འདའ་ད། ལ་ཕུག་རི་ནང་ལོགས་ཀྱི་ལ་ཕུག་རོ། རྫས་རུ་ཅི་ཡང་ཡོད་མ། རི་ཁོ་ནང་ཕར་བཏབ་བྱས། ད་ང་ཅིག་ཟ་ཡིན་པ། ཞེ་སྡང་སྦྱིན་བདག་ངོ་ཤེས་པ་རེད། ཡིན་ན་ད་རེས་ཁོ་མི་འདུག་ཨ། ཁོ་མིག་མ་མཐོང་ཚར་ང་ཟ་ན་ང་རྐུ་མ་ཆགས་གི་རོ། ཡིན་ན་གནང་བ་དང་རྗེས་མ་ཞུ་དགོས་བསམ་འདུག་ཅེས་འདི་བུ་གཉིས་ཟ་ཡི་ད་ཟེར་ལབ་དགོས་བསམ། ཧ་ལས་ཁེ་མི་འདུག་ད་ད། རང་བྱུང་གི། དངོས་གནས་བྱས་ན་ད་ང་ཚོ་མི་གི་དྲན་རྒྱུ་མང་པོ་མ་བྱས་པ་ཡིན་ན། རང་བྱུང་གི་ནང་ལ་ང་ཚོ་ཁ་གསོ་ཐུབ་ཡ་དེ་འདུག་བ། འཛམ་གླིང་གི་ཐོག་ནས། ཨ་ནི་མི་ཟེར་བ་དེ་འདོད་པ་དེ་གང་ཡང་མི་འདུག་བ། མི་ཚེ་སྟོང་པ་གང་ཡང་མེད་ཟེར་བ་དེ་ར། གཅིག་གཅིག་ཧམ་པ་བཤད། གཅིག་གཅིག་བརྙས་བཅོས་བཤད། གང་བྱུང་བྱས་ནས། ཨ་ནི་མི་གི་མིང་སྐོར་མེ་མདའ་རྒྱོབ། མི་གི་མིང་སྐོར་འབོམ་རྒྱོབ། ད་དུ་བྱས་ནས་འཛམ་གླིང་དེ་ཧ་ཅང་གི་དཔེ་དུ་བྱས་འདུག་ད་ད་ལྟ་ལ་ཆོས་སྲིད་པ་དེ་ཚོ་དུ་བཟོ་ནས། ཉི་མ་གཉིས་དགུ་དང་ང་ཚོ་ཉི་མ་གཅིག་ག་དུས་ཤི་ཧ་མི་གོ་ནས་བཟོ་ཚར་ར་མི་མཐོང་། 100%་རེད་ཤག་ཞིམ་པོ་འདུག་ཧ་ཅང་ཞིམ་པོ་འདུག་ ཨོ་ད་དེ་དགེ་བཤེས་ལགས་བཞུགས་ས་གི་ཁང་པ་རེད་འདུག་ཨ། ཨ་ནི། ཁྱོད་ཁང་པ་འདི་ནས་བཞུགས་ནས་ལོ་ག་ཚོད་རེད་སོང་། ཉི་མ་གཉིས་གསུམ་བཞི་ལྔ་དེ་འདྲ་དེ་འདྲ་བསྡད་ཡོད་མ་སོང་། མི་དྲིན་ད་བསྡད་ཡོད་ན། ཨ་ལེ། ཁང་པ་ཤིན་མདུན་དུ་ཤིང་ཏོག་ཁ་པོ་འདུག་ཁྱེད་ཤིང་ལོ་སེར་པོ་དེ། ཞེ་དྲག་གི་དེ་མཛེས་སྡུག་ལྡན་པ་མཐོང་ཡོད་ད་ང་ཡིན་ན། ཡ། ད་སྟོན་ཁའི་གི་དུས་ཚོད་ཤིང་ལོ་དེ་ཚོ་སེར་པོ་ཆགས་སོང་ད་གྲོགས་པོ་ཚོ་ད། འདི་ཤིང་གི་ལོ་མ་དང་སེར་པོ་ཆགས་ཚར་སོང་ད། ད་འདི་ཡིན་ས་རེད། ད་ཁ་ཚ་ལ་སྦག་སྦག་བཏང་འདུག་བྱས་ན་འགྲོ་འདུག་ཤག་ག་འདྲ་བཏང་ངེས།